Drop it. ཨོ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ཞོགས་ཀའི་ཆུ་ཚོད་6་དང་ཕྱེད་ཀ་རེད་ཤག་ཨ་ནི་ད་ང་ཚོའི་སབ་སི་ཀ་རའི་བར་དེ་ཚོ་ལ་སྐད་ཆ་ཞིག་དྲིས་ཡོད། ཁྱོད་རང་ཚོ་ཞོགས་ཀས་ལངས་ནས་ཨ་ནི་ཞོགས་ཀས་ག་ཅིག་རུ་ཊིན་འདི་ག་འདྲས། དུས་ཚོད་དེ་ཡོད་རུང་དེ་ག་འདྲས་བེད་སྤྱོད་བྱེད་ཀྱི་ཡོད། ང་རང་འདྲ་བོ་ཆ་བཞག་པ་ན་མང་ཆེ་ཞོགས་ཀས་ཆུ་ཚོད་6་པ་7་པ་དེ་བ་ལངས་ཀྱི་ཡོད། ལངས་ནས་ང་རང་ཚོ་བིར་འདྲ་བོ་ཆ་བཞག་པ་ན་ཨ་ནི་ཝོག་འགྲོ་ས་དང་ཨ་ནི་རྐང་འཁོར་བཏང་ས་གི་ཨ་ནི་ས་ཆ་དངོས་གནས་དཔེ་ཡག་པོ་དེ་འདྲ་ཡོད་རེད། ཨ་ནི་འོན་ཏེ་ད་ལྟ་ང་བསྡད་ཡོད། རྐང་འཁོར་བཏང་ནས་སའི་ཀལ། ཨ་ནི་ལྷན་རྒྱས་ཚོ་ཨ་ནི་ག་འདྲའི་ཞོགས་ཀས་ཀྱི་དུས་ཚོད་དེ་ག་འདྲའི་བེད་སྤྱོད་བྱེད་ཀྱི་ཡོད་འོན་ཏེ་བ་ཀོ་མེན་སེག་ཤན་ལ་བྲིས་རོགས་བྱེད་ལབ་ཡ་ཡིན། ད་དེ་རིང་གི་བརྗོད་གཞི་འདི་ག་རེ་ལབ་པ་ཡིན་ན། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཡུ་ཊུབ་པར་ད་ག་ལེ་ག་ལེ་ཨ་ནི་འདུག་བྱས་ནས་མང་རུ་མང་རུ་འགྲོ་ཅིག་ཨ་ནི་ཆགས་ཀྱི་ཡོད་རེད། ཨ་ནི་འདི་ཚོ་ལ་ང་ཚོ་གིས་རྒྱབ་སྐྱོར་ག་འདྲ་བྱེད་དགོས་ཡོད་མེད། རྒྱབ་སྐྱོར་ཨ་ནི་བྱེད་ཐུབ་པ་ཡིན་ན། ང་རང་ཚོ་བོད་པ་གཅིག་པ་ཡིན་པ་སོང་ཙང་ཕར་ཚུར་ཚང་མ་རྒྱབ་སྐྱོར་བྱེད་ཐུབ་པ་ཡིན་ན། ཨ་ནི་འདི་གི་གོ་སྐབས་ཡག་པོ་བསྐྲུན་གྱི་རེད་བསམ་གྱི་འདུག་སོང་ཙང་ཨ་ནི་ང་ཚོ་བོད་པའི་ནང་ལ་ཡུ་ཊུབ་སུ་སུ་ཡོད་མེད། ཡུ་ཊུབ་ད་ལྟ་སབ་སི་ཀ་རའི་བར་200 300 500་འདི་ཡོན་ལ་བསྡད་མཁན་ཡོད་རེད་བ། འོ་འདི་ཚོ་མ་ངེད་ཀྱིས་ངོ་སྤྲོད་ཅིག་ཞུ་ཡ་ཡིན། ལགས་སོ། ལྷན་རྒྱས་ཚོ་གི་ལས་འགན་ག་རེ། ངོ་སྤྲོད་བྱེད་ཚར་བ་དང་ལམ་སང་འདུག་ཕྱིན་སབ་སི་ཀ་རའིབ་དེ་མནན་དགོས་རེད། མནན་ནས་ཨ་ནི་ཁྱོད་རང་ཚོ་ཁོང་ཚོ་ལ་རྒྱབ་སྐྱོར་བྱེད་ཐུབ་པ་ན། ཨ་ནི་ཁོང་ཚོ་ཡིན་ནའི་ཅིག་ཡུ་ཊུབ་པར་དེ་ཚོ་ཡིན་ནའི་ཅིག་མ་འོངས་པ་ནས་ཡག་པོ་བཟོས་ཐུབ་ཡ་དང་། ཨ་ནི་ཚང་མ་ལ་ཕན་ཐོགས་ཡ་གི་ཅིག་བརྙན་ཐུང་བཟོ་ཡ་གི་ཅིག་སྡིངས་ཆ་ཅིག་བསྐྲུན་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་ལྷོད་ལྷོད་ཕྱིན་གཟིགས་རོགས་གནང་། ཨོ་ད་དུས་ཚོད་མང་པོ་བཀག་མ་དགོས་པའི་ཐོག་ནས་ད་རིང་གི་ད་བརྙན་ཐུང་འདི་དབུ་འཛུགས་ཞུ་བ་ཡིན་ན། ད་ང་རང་ཚོ་གི་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཡུ་ཊུབ་པར་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ངེད་ཀྱི་བང་རིམ་བྱས་ནས་ཨ་ནི་ངའི་ཡུ་ཊུབ་ད་ངེད་ཀྱི་དེ་ནི་མ་ཚད་ཡིན་རེད་བ། ཚད་དུས་སྐབས་སུ་ལ་ད་སྤྱིར་བཏང་བོད་པའི་གི་ད་ལྟ་དེར་གཟིགས་པ་ན། ལྷན་རྒྱས་ཚོ་དེར་གཟིགས་པ་ན་ཡུ་ཊུབ་མང་པོ་ཅིག་སླེབས་བསྡད་ཀྱི་རེད། འདི་ནང་ལོགས་ནས་ད་ཅིག་གི་དངོས་གནས་ཀྱི་ཅིག་ང་ཚོ་དབྱིན་སྐད་ཐོག་ཞུ་བ་ན་སི་རི་ཡས་ལབ་རེད་བ། དེ་འདྲས་བྱེད་མཁན་ཁ་ཤས་ཅིག་ཡོད་རེད། ཨ་ནི་འོ་འདི་ཚོ་ཁ་ཤས་ཅིག་ཡུ་ཊུབ་པར་བོད་པའི་གི་ད་ལྟ་ཡུ་ཊུབ་པར་10་ཅིག་ངས་མར་བཏོན་ཡིན། ཨ་ནི་དུས་ཚོད་མང་པོ་བཀག་མ་དགོས་པའི་ཐོག་ནས་དབུ་འཛུགས་ཞུས་པ་ཡིན་ན། དང་པོ་འདི་ད་ལྟ་འདི་ཆགས་ཀྱི་འདུག་ལྷན་རྒྱས་ཚོ་དེ་གཟིགས་པ་ཡིན་ན་ཚེ་རིང་གཡང་འཛོམས། ཁོ་རང་མོ་རང་རེད། ཁོ་རང་ཡིན་ན་ཅིག་མོ་རང་རེད། ཨ་ནི་མོ་རང་ད་ལྟ་གི་ཡུ་ཊུབ་ནང་ལོགས་ལྷན་རྒྱས་ཚོ་ད་ལྟ་ལག་པ་འགྲམ་ལ་ལག་ཐོགས་ཁ་པར་འདུག་བྱས་ནས་འཁྱེར་ཡོད་པ་ཡིན་ན། ཨ་ནི་ལམ་སང་ཁོ་རང་འདུག་བྱས་ནས་འཚོལ་ཡོད་རེད། དེ་ནས་འཚོལ་ནས་མོ་རང་གི་ད་ལྟ་གཙོ་བོ་དེ་ད་ལྟ་འཕྲོད་བསྟེན་གྱི་སྒང་ལ་ཅིག་གི་ཡོ་ག་དང་ཨ་ནི་རླུང་སྦྱོང་དང་ད་ག་ནང་བཞིན་གྱི་གཟུགས་པོ་གི་ཅིག་གི་ཡང་གནད་འགག་དེ་འདྲ་ཡོད་རེད། དེའི་སྒང་ལ་རེད་ཤག་ཨ་ནི་ལྷན་རྒྱས་ཚོ་མོ་རང་ཆ་བཞག་པ་ན་ད་ལྟ་སབ་སི་ཀ་རའི་བར་255་སླེབས་འདུག་ཨ་ནི་རྣམ་པ་ཚོས་ཀྱི་རྒྱབ་སྐྱོར་བྱས་པ་ཡིན་ན། ཨ་ནི་མོ་རང་ཡིན་ནའི་ཅིག་གི་མ་འོངས་པ་ནས་བརྙན་ཐུང་བཟོ་ཡས་ཀྱི་ཅིག་ཤུགས་ཅིག་ཐེབས་ཀྱི་རེད་བསམ་གྱི་འདུག་ཨ་ནི་འདི་གི་རྗེས་ལ་ད་ལྟ་ལྷན་རྒྱས་ཚོ་དེ་གཟིགས་པ་ཡིན་ན་ཨེན་ལའི་ཊེན་ཀརྨ་ལབ་ཡས་ཅིག་འདུག་ཨ་ནི་ཁོ་རང་མིང་ལ་ཀརྨ་ཚེ་རིང་ལབ་ཡོད་རེད། ཁོ་རང་ད་ལྟ་ཕྱི་རྒྱལ་ལ་ཨ་རིའི་རྒྱལ་ཁབ་ལ་འདུག་སེ་བསྡད་མཁན་ཅིག་རེད་ཤག་ཨ་ནི་ཁོ་རང་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་སབ་སི་ཀ་རའི་བར་114་འདུག་ཨ་ནི་ཁོ་རང་གི་བརྙན་ཐུང་ནང་ལོགས་ལ་ད་ཨེན་ཊར་ཊེན་མེན་ཊ་ལབ་ཡོད་རེད། ང་ཚོ་གི་ཅིག་ཆོབ་དང་འདྲ་བའི་ལྟད་མོ་དང་། ཨ་ནི་ལྷན་རྒྱས་ཚོ་མཚམས་མཚམས་སེམས་ཉོབ་ཏོ་དེ་འདྲ་ཆགས་དུས་སྐབས་སུ་ལ་ཡང་ཁོ་ག་ཅིག་ལྟད་མོ་དེ་ལྟ་བ་ནས་ཆོབ་ཚ་བོ་དེ་འདྲ་འདུག་ཨ་ནི་ད་ལྟ་རང་ལག་ཐོགས་ཁ་པར་འདུག་སེ་ཡར་བཀྱགས་ནས་ཨ་ནི་སབ་སི་ཀ་རའིབ་ལབ་ད་ལྟ་ཅིག་ཡོད་རེད། བ་ཊན་འདི་སབ་སི་ཀ་རའིབ་ལབ་འདི་མནན་རོགས་གནང་ལབ་ཡིན། ཨ་ནི་འདི་གི་རྗེས་ལ་ད་ལྟ་ལྷན་རྒྱས་ཚོ་དེ་གཟིགས་པ་ན་སྒྲོལ་བཟང་། སྒྲོལ་བཟང་ལབ་ཡས་འདུག་ཨ་ནི་མོ་རང་གི་ད་ལྟ་ཅིག་གི་བརྙན་ཐུང་འདི་ག་འདྲའི་ག་རེའི་སྐོར་ལ་རེད་ཤག་མང་ཆེ་བ་ཅིག་ད་ཊེ་ཝལ་ཝི་ལོག་ལབ་ཡོད་རེད་བ། ཅིག་ཕར་ཚུར་འགྲོ་དུས་སྐབས་སུ་ལ་ཨ་ནི་སོ་སོའི་གི་ཅིག་འཚོ་བ་དང་ཨ་ནི་ད་ག་ནང་བཞིན་གི་ཅིག་ཉམས་མྱོང་དང་འདི་ཚོ་མར་བཤད་མཁན། ཨ་ནི་འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་ལྷན་རྒྱས་ཚོ་ཨ་ནི་མོ་ལ་ཡང་ཨ་ནི་རྒྱབ་སྐྱོར་བྱེད། ཨ་ནི་དྲན་པ་མ་བརྗེད་རོགས་གནང་ལབ་ཡིན། ཨ་ནི་འདི་གི་རྗེས་ལ་པ་སངས་ཚེ་རིང་ལབ་ཡས་ཅིག་འདུག་པ་སངས་ཚེ་རིང་ཁོ་རང་ལ་ད་ལྟའི་ཆ་ལ་སབ་སི་ཀ་རའི་བར་448་འདུག་ཨ་ནི་ཁོ་རང་དངོས་གནས་ད་ལྟ་ང་རང་སྔོན་མ་དང་པོ་འགོ་བཙུགས་དུས་སྐབས་སུ་ལ་ངས་བརྙན་ཐུང་ཁོ་ག་ཅིག་བརྙན་ཐུང་མང་པོ་ལྟ་གི་ཡོད། ཨ་ནི་ཁོ་རང་གི་ད་ལྟ་ཊེག་རི་བིའུ་ལབ་ཡོད་རེད་བ། ང་ཚོའི་འཕྲུལ་ཆས་དང་ལག་ཐོགས་ཁ་པར་དང་ད་ག་ནང་བཞིན་གྱི་ད་འཕྲུལ་ཆས་དཔེ་མང་པོ་ཡོད། འདི་ཚོའི་སྒང་ལ་ཁོ་རང་གི་ད་ཅིག་བསམ་ཚུལ་དང་ཨ་ནི་ཡག་པོ་ཡོད་རེད་ཡག་པོ་ཡོད་མ་རེད་འདི་འདྲའི་གི་ཁོ་རང་གི་བརྙན་ཐུང་འདི་འདྲ་བཟོ་གི་འདུག་ཁོ་རང་ལ་ད་ལྟའི་ཆ་ལ་སབ་སི་ཀ་རའི་བར་448་འདུག་ཨ་ནི་ལྷན་རྒྱས་ཚོ་ད་ལྟ་རང་ཨ་ནི་ཡུ་ཊུབ་ལ་གཟིགས་ནས་ཨ་ནི་ཁོ་རང་ལ་ཨ་ནི་ཅིག་སབ་སི་ཀ་རའིབ་བྱེད་ཡ་དྲན་པ་མ་བརྗེད་རོགས་གནང་ལབ་ཡིན། ཨ་ནི་ཁོ་རང་ལ་ད་ ད་ལྟ་རང་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་འདི་གི་རྗེས་ལ་ད་ལྟ་འཕྲིན་ལས་རྡོ་རྗེ། འཕྲིན་ལས་རྡོ་རྗེ་ལབ་ཡ་ཞིག་འདུག་ཨ་ནི་ཁོ་རང་ལ་ད་ལྟའི་ཆ་ལ་སབ་སི་ཀ་རའི་བར་297འདུག་ཨ་ནི་ཁོ་རང་གིས་ད་བརྙན་ཐུང་མང་ཆེ་བ་ཅིག་ད་དེ་རེད་ཤག་ང་རང་ཚོ་འདྲ་བོ་རེད། ད་ཊེ་རེ་ཝལ་ཝི་ལོག་ཕར་ཚུར་འགྲོ་དུས་སྐབས་སུ་ལ་སོ་སོ་གི་བརྙན་ཐུང་བཟོ་ཡ་ད་དེ་འདྲས་རེད་ཤག་ཨ་ནི་ཁོ་རང་ལ་ཡང་དེ་གཟིགས་པ་ན་ཁོ་རང་གི་བརྙན་ཐུང་ཚང་མ་དེ་སླེབས་འགྲོ་གི་རེད། ཨ་ནི་ཁོ་རང་ལ་ཡང་སབ་སི་ཀ་རའིབ། ཁོ་རང་ལ་ཅིག་རྒྱབ་སྐྱོར་གྱི་རྣམ་པའི་ཐོག་ནས་ཨ་ནི་སབ་སི་ཀ་རའིབ་བྱེད་ཡ་དྲན་པ་མ་བརྗེད་རོགས་གནང་ལབ་ཡ་ཡིན། ཁྱེད་ཚོ་དེ་གཟིགས་པ་ཡིན་ན། ཨ་ནི་འདི་གི་རྗེས་ལ་ཤེས་རབ་ཀྲིབ་ཀྲི་ནོ་ལབ་ཡ་ཞིག་འདུག་ཨ་ནི་ཁོ་རང་ལ་ད་ལྟའི་ཆ་ལ་སབ་སི་ཀ་རའི་བར་297འདུག་ཨ་ནི་ཁོ་རང་ཡང་ད་ལྟ་ཊེ་རེ་ཝལ་ཝི་ལོག་འདྲ་བོ་ཆགས་རེད། ཕལ་ཆེར་ཁོ་རང་ད་ལྟ་བལ་ཡུལ་ནས་ཡིན་ས་རེད། ཨ་ནི་ཁོ་རང་དངོས་གནས་བརྙན་ཐུང་ཅིག་གི་ཡག་པོ་བཟོ་གི་འདུག་ཨ་ནི་ཡིན་ནའི་ལས་ཁོ་རང་སབ་སི་ཀ་རའི་བར་ཅིག་གི་ད་ལྟའི་ཆ་ལ་ཉུང་ཉུང་འདྲ་བོ་ཅིག་སོང་ཙང་ཨ་ནི་ང་རང་ཚོ་གི་རྒྱབ་སྐྱོར་བྱས་ཏེ་ང་རང་ཚོ་བོད་པ་ཚང་མ་གི་ལས་འགན་རེད། ཨ་ནི་གཅིག་གིས་གཅིག་ལ་ཨ་ནི་ཕན་ཐོགས་མཁན་གྱི་ཨ་ནི་ཁོ་རང་ཚོ་གི་ཅིག་མ་འོངས་པ་ཡིན་ནའི་ཅིག་ཡག་པོ་བཟོ་ཐུབ་ཡས་ཀྱི་ངེད་ཀྱི་ལམ་ཁ་ཅིག་སྒོ་ཕྱེ་གི་རེད་བསམ་གྱི་འདུག་ཨ་ནི་འདི་གི་རྗེས་ལ་ད་ལྟ་དེ་གཟིགས་པ་ན་འཇམ་དབྱངས་ཕུན་ཚོགས། ཁོ་རང་ད་ལྟ་ཕྱི་རྒྱལ་ལ་བཞུགས་མཁན་རེད། ཁོ་རང་གི་ནང་འདི་ད་ལྟ་ཅོང་ཏ་ར་ཆགས་ཀྱི་ཡོད་རེད། ཁོ་རང་ད་ལྟ་ཌོ་ཀུ་མེན་ཊ་རི་ལྟད་མོ་འདྲ་འདུག་ཨ། ཅིག་གི་དངོས་བྱུང་གི་ལྟད་མོ་དང་ཨ་ནི་ད་ག་ནང་བཞིན་གྱི་ལྟད་མོ་མུ་བིས་ལྟད་མོ་ཐུང་ཐུང་དེ་འདྲས་བཟོ་མཁན་ཅིག་རེད་ཤག་ཨ་ནི་ཁོ་རང་གི་ད་ལྟ་ཆེ་ནལ་དེ་བསྡད་ཡོད་རེད། ལྷན་རྒྱས་ཚོས་དེ་གཟིགས་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་ལབ་ཡ་ཡིན། ཨ་ནི་འདིའི་རྗེས་ལ་བསྟན་འཛིན་ཆོས་སྐུ་ལབ་ཡ་ཞིག་འདུག་ཨ་ནི་ཁོ་རང་ལ་སབ་སི་ཀ་རའི་བར་ད་ལྟའི་ཆ་ལ་27མ་ཞིག་མི་འདུག་ཨ་ནི་ཁོ་རང་ལ་ཡང་ཁོ་རང་གི་ད་ལྟ་ཆེ་ནལ་གྱི་ཚོགས་པ་དེ་འདི་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་ལ་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཨ་ནི་འདི་གི་རྗེས་ལ་བསྟན་འཛིན་བཟང་པོ་སོང་ལབ་ཡ་ཞིག་འདུག་ཨ་ནི་ཁོ་རང་ད་ལྟ་བོད་པའི་གི་ད་གཞས་པ་ད་ལྟའི་ཆ་ལ་ཨ་ནི་གཞོན་སྐྱེས་དང་མང་ཆེ་གི་དགའ་ས་གི་གཞས་པ་ཅིག་ཆགས་འགྲོ་གི་རེད། ཨ་ནི་ཁོ་རང་ལ་ད་ལྟའི་ཆ་ལ་སབ་སི་ཀ་རའི་བར་347འདུག་དགོངས་དག་ཨ་ནི་ལག་ཐོག་ཁ་པར་འདི། 347འདུག་ཨ་ནི་ཁོ་རང་ལ་སབ་སི་ཀ་རའི་བར་ད་ལྟའི་ཆ་ལ་347འདུག་ཨ་ནི་ཁོ་རང་གཞས་པ་རང་ཆགས་ཡོད་རེད། ཨ་ནི་གཞས་ལྷན་རྒྱས་ཚོ་དེ་གཟིགས་པ་ན་ཁོ་རང་གི་ད་ཉེ་ཆར་རང་གཞས་གསར་པ་ཅིག་སླེབས་ཡོད་རེད། ཨ་ནི་འདི་གཟིགས་ཡ་དྲན་པ་མ་བརྗེད་རོགས་གནང་ལབ་ཡ་ཡིན། ཨ་ནི་གཟིགས་ཚར་བའི་རྗེས་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གནང་ལབ་ཡ་ཡིན། ཨ་ནི་མཐའ་མ་དེ་ལ་བསྟན་འཛིན་ཟླ་བ་བླ་མ་ལབ་ཡ་ཞིག་འདུག་ཁོ་རང་གི་ད་ལྟ་ཁོ་རང་ཡང་ནི་སིང་གར་རེད་ཤག་གཞས་པ་ཅིག་རེད་ཤག་གཞས་མ་ལབ་རོགས་བུ་མོ་རེད་ཤག་ཁོ་རང་ཆ་ལ་སབ་སི་ཀ་རའི་བར་425འདུག་ཨ་ནི་མོ་རང་ལ་ཡང་རྒྱབ་སྐྱོར་བྱེད་ཡ་དྲན་པ་མ་བརྗེད་རོགས་གནང་། འདི་ང་རང་འདྲ་བོ་ཆ་བཞག་ན་ད་ལྟ་ང་ཆ་ལ་ད་ལྟའི་ཆ་ལ་ང་ལ་སབ་སི་ཀ་རའི་བར་ད་ལྟ་1300འདུག་ཟིན་ཡ་ད་ཆགས་འགྲོ་གི་འདུག་འདི་ཚང་མ་ཁྱོད་རང་ཚོའི་བཀའ་དྲིན་རེད། ཁྱོད་རང་ཚོ་གི་ཅིག་ངེད་ཀྱི་བརྙན་ཐུང་བཟོ་དུས་སྐབས་སུ་ལ་ཨ་ནི་ཅིག་གི་ཡི་གེ་ཡག་པོ་འདི་འདྲ་བྲིས། ཨ་ནི་ལའིཀ་སྤྲད། ཨ་ནི་ཅིག་གི་འདི་འདྲ་བྲིས་དུས་སྐབས་སུ་དངོས་གནས་ང་རང་ལ་ཡང་སེམས་ཤུགས་འཕར་མཁན་འདྲ་བོ་ཅིག་མ་འོངས་པ་ངས་འདི་ལས་ཡག་ག་བཟོ་གི་བསམ་ཡས་ཀྱི་སེམས་པའི་ནང་ལོགས་ལ་ཅིག་གི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་འདི་ནང་བཞིན་ཁོང་ཚོ་ལ་ཡང་ད་ལྟ་ངེད་ཀྱི་གོང་དུ་ཞུས་པའི་ཡུ་ཊུབ་པར་ང་རང་ཚོ་བོད་པའི་གི་ཡུ་ཊུབ་པར་ཚང་མ་ལ་ང་ཚོས་ཀྱི་རྒྱབ་སྐྱོར་བྱེད་པ་ཡིན་ན་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདི་ཡུ་ཊུབ་པར་འདི་ཅིག་ཤུགས་ཆེན་པོ་འཕེལ་ཡས་ཀྱི་ཅིག་གི་ཕན་ཤུགས་ཆེན་པོ་ཞིག་ཐོགས་རེད་བསམ་གྱི་འདུག་ཨ་ནི་ད་ལྟ་ཡིན་ནའི་ང་རང་ཚོ་བཏང་བ་ཅིག་ཕྱག་ལས་རྒྱག་ཡ་དང་ཅིག་དམའ་འབེབས་བཏང་ཡ་དང་ཅིག་ཡོད་རེད་བ། འདི་མ་བྱེད་པ་བྱེད། ཨ་ནི་རྒྱབ་སྐྱོར་བྱེད་ཡ། ཨོ་ཡག་པོ་འདུག་མུ་མཐུད་ནས་བྱེད་རོགས་བྱེད་ལབ་ཡ་ཅིག་ཡོད་རེད་བ། དེ་འདྲའི་གི་ང་ཚོ་ཤུགས་རྒྱབ་པ་ཡིན་ན་དངོས་གནས་ཀྱི་ཚང་མ་ལ་ཕན་ཐོགས་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་རིང་བརྙན་ཐུང་ད་ག་རང་ཡིན། ལྷན་རྒྱས་ཚོ་ཚང་མས་ཀྱི་ཨ་ནི་གཟིགས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ངེད་ཀྱི་ད་ལྟ་ཚོགས་པ་ནང་ལ་ཚོགས་ཞུགས་བྱས་མེད་པ་ཡིན་ན་ཨ་ནི་ཚོགས་ཞུགས་ཡིན་གཅིག་མིན་གཅིག་བྱེད་རོགས་གནང་ལབ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རྒྱལ་ལོ།